ཕོ་གསར་ཨོ་རྫིག་པོ་ཡོད་ད་སྐྲ་དེ་གི་ཏིས་ཅིག་ཁྱེད་ཚོ་ང་དཔེ་ཁུ་ཆེན་པོ་ཆགས་འདུག་ཡང་། འདུག་ཡང་། ཁྱེད་རང་ཚོ་མཐོང་ཟེར་ངའི་དཔེ་ཁུ་ཆེན་པོ་འདུག་ཨ། ང་ཚོ་བོད་པ་གཏམ་དཔེ་ཡིན་ན་དཔེ་ཁུ་ཆེ་ན་བསོད་ནམས་ཆེན་པོ་ཡོད་ལབ་འདུག་ང་དེ་འདྲ་རང་བསོད་ནམས་ཆེན་པོ་མི་འདུག་ཟེར། བསོད་ནམས་ཆེན་པོ་མེད་ག་ཆེ་འདུག་ཨ། བསོད་ནམས་ཆེན་པོ་མེད་ག་ཆེ་འདུག་ང་སྐྱེ་དམན་འདྲ་བྱེད། ང་གི་རྣམ་པ་ཚོ་འདྲ་ཞིག་ལས་ངའི་སྐྲ་དེ་ལྟ་དུ་ཁུ་ཤི་རེད་འདུག་ངའི་དཔེ་ཁུ་ཆེ་གང་སྐྲ་དེ་ལ་ཡིན་འདྲ་ཞིག་བྱེད་རོགས་ད། ཨ་ཡ། ཡིན་ན་ཡང་། ཡིན་ན་ཡང་ག་རེ་བྱེད་རེད། ཡིན་ན་ཡང་ག་རེ་བྱེད་རེད། ད་མི་ག་དེ་ག་རེ་གདོང་པ་དེ་འདྲ། མར་ཀྱོག་ཀྱོག་འགྲོ་ཐིག་འདུག་ཁ་ཆེ་ན། འདི་ནི་ལྟར་ང་མི་འོས་ཀྱི། ག་དེ་སྐྱབས་ལམ་ད་ནི་མི་གི་འོས་དེ། མ་རེད་ཀྱི་ཁ་ཆེ་ན་བས་རྒྱག་ར་ཧ། ཅི་ཅི་དེ་ལ་ང་འོས་རྒྱག་ཡོད། མ་རེད་ཁྱོད་རང་འོས་ཁ་ཆེ་ན་རྒྱག་ཡོད་ལོ་ཁྱོད་རང་ཀེམ་ར། གང་ལ་མ་ལྟ་ཆེ་མ་གི་ནང་ལོགས་ལྟ་དེ་ད་ཆེ་ཙང་ཁྱོད་རང་འོས་རྒྱག་ཁྱོད་རང་དེ་འོ་དེར་ལྟ་ཡ་མ་རེད་ད་གང་ལ་ལྟ་བ་རེད། ང་མིག་ཤེལ་ཞིག་དགོས་གི་འདུག་ཡ། མ་རེད་བ་ལ་ལྟ་ཡ་མ་རེད་བ་ལ་ལྟ་ན། ང་བ་ལ་མ་ལྟ་ང་རང་མཐོང་གི་མི་འདུག་མ་རེད། ཁྱོད་རང་མཐོང་དགོས་མ་རེད་ཁྱོད་རང་གང་ལ་ལྟ་དགོས་རེད་ཅེ། ང་རང་ལྟ་དགོས་རེད་བ་ནི་ག་རེ་ཡིན། ཁྱོད་རང་ལྟ། ཁྱོད་རང་ང་གང་ནི་ཡི་གེ་རྒྱ་མ་གང་རྡོག་རྡོག་ཏུ་ལྟ་བསྡད་ན་ང་ཕ་ཡོང་། ང་མཐོང་གི་མི་འདུག་ཨ་ནི། མཐོང་གི་མི་འདུག་དེ་ཁྱོད་རང་ལ་མ་རེད་དེ་ཁོ་ཚོ་མི་གཞན་པ་དེ་ཚོ། མ་གཞན་པ་ལྟ་ན་ང་རང་ཡིན་ག་འདྲ་ཞིག་ཏུ་ལྟ་དགོས་རེད་བ་ང་ནི་ཁོ་ཚོ་དམར་ཚ་བོ་དེ་མི་འདུག་ལྟ་དགོས་ཞིག་རེད། ཨ་ཡ་མེད་དོ། ཕོ་གསར་ཨོ་རྫིག་པོ་ཡོད་ད་སྐྲ་དེ་གི་ཏིས་ཅིག་ཁྱེད་ཚོ་ང་དཔེ་ཁུ་ཆེན་པོ་ཆགས་འདུག་ཡང་། འདུག་ཡང་། ཁྱེད་རང་ཚོ་མཐོང་ཟེར་ངའི་དཔེ་ཁུ་ཆེན་པོ་འདུག་ཨ། ང་ཚོ་བོད་པ་གཏམ་དཔེ་ཡིན་ན་དཔེ་ཁུ་ཆེ་ན་བསོད་ནམས་ཆེན་པོ་ཡོད་ལབ་འདུག་ང་དེ་འདྲ་རང་བསོད་ནམས་ཆེན་པོ་མི་འདུག་ཟེར། བསོད་ནམས་ཆེན་པོ་མེད་ག་ཆེ་འདུག་ཨ། བསོད་ནམས་ཆེན་པོ་མེད་ག་ཆེ་འདུག་ང་སྐྱེ་དམན་འདྲ་བྱེད། སྐྱེ་དམན་ག་ག་རེ་བྱེད། མི་སྐྱེ་དམན་ནག་པོ་ཞིག་ལ་ནེ་པ་ལ་ཨོ་ཙི་རེད་གི་ནེ་པ་ནེ་ནི་དྲ་ཡ་ཡོད་ད་གི་ཡིན། ནི་ག་ལ་རེད་བསམ་ས། མི་སྐྱེ་དམན་ནག་པོ་ཅག་ང་དེ་པར་ང་ཉང་དེ་ཡོ་རོབ་ཏུ་བ་ཀུན་སྤྱོད། ཨ་ཡོ། འདི་ཡང་ང་དེ་ང་ནེ་པ་རེད་ད་ལ་ལ་གི་ཡོད་རེད་ལ་གི་རེད་བསམ་མ་སོང་ད། ངས་སྐྱེ་དམན་གདོང་ཉེ་གདོང་ཉེ་ཞིག་འདུག་བྱས་ཙང་ང་སྨྱུ་གུ་འདི་ལ་གི་རེད་བསམ། ཨ་ཡ། གཞན་པ། ཨ་ཡ། ནད་ལ་དེ་དྲག་ཡ་ཡོད་རེད་ད། སྔོན་མ་ཁྱེད་རང་ཚོ་ངའི་ཡུ་ཊུབ་ལྟ་དུས་ཙམ་པ་ང་གཉིས་དང་པོ་ཡུ་ཊུབ་བཟོ་བསྡད་སོང་ཡ། དེ་དུས་ཁྱེད་རང་ཚོ་ལྟ་དུས་ང་ཨེ་འདྲའི་དཔེ་ཁུ་ཆེན་པོ་མི་འདུག་རོ་ཡ། ང་གཉིས་ད་ཡང་བསྐྱར་ཡུ་ཊུབ་བཟོ་ཡ་རེད། དཔེ་ཁུ་ཆེན་པོ་ཆགས་ས་འདུག་ག་རེ་བྱེད་ན་རེད། ང་རྒས་རེད་པས་ཨ། ང་ལོ་ཆེན་པོ་ཆགས་རེད་པས་ལ་ཨ། ལོ་ཆེན་པོ་ཆགས་ན་དཔེ་ཁུ་ཆེན་པོ་ཆགས་རེད་པས། ག་འདྲ་རེད་ད། ཁྱེད་རང་ཚོ་ཞིག་ལབ་དང་ང་མགོ་ཚོས་མ་སོང་ལ་ཡིན་ཟེར། འདི་ན་ང་དཔེ་ཁུ་སྤོ་སོང་། ང་སྟོང་པ་ཆགས་དཔེ་ཁུ་རེད་ད་ང་ག་ཚོད་ཨ། མ་རེད་ད་ད་ལ་ཀེམ་ར་རྒྱ་ར་བ་དེ་གི་རེད། དཔེ་ཁུ་དེ་ཚུགས་ན་ག་ང་དཔེ་ཁུ་སྟོང་པ་ཆགས་དཔེ་ཁུ་རེད་ད། དེ་རིང་གཟུགས་པོ་བཀྲུ་ནི་ཡིན་པ། གཟུགས་པོ་བཀྲུ་ནི་ཨ་གཙང་མ་ཆགས་བསྡད་ཡོད། ང་གཟུགས་པོ་བཀྲུ་རེད་ད་དེ་རིང་། གཟུགས་པོ་བཀྲུ་ར་ངའི་སྐྲ་དེ་ཚོ་ཅིག་ཆག་ཚར་ཤག་ཡ། ཀུན་སྤྱོད་སུ་ཁོ་རང་ཁོ་རང་རང་ཅིག་ཏུ་བཞག་ཡ་མི་རྒྱུ་ཅིག་ཁོ་རང་ཁོ་རང་ཅིག་ཆགས་བསྡད་དྲ། ད་ཁྱད་མཚར་ཆགས་འདུག་ངོ་ནི། ངོ་མ་ཡིན་ན་ང་ཕོ་གསར་ཨོ་སི་ཡོད་རེད་ད། ད་ང་ཚ་ཚ་ཤག་ང་ད། དཔེ་ཁུ་ཆེ་རུ་ཕྱིན་ཀྱང་དགོས་ཡ་དེ། མ་རེད་ཀེམ་ར་ནང་དུ་དངོས་གནས་ད་འདི་ཀེམ་ར་ཆེ་ག་རེ་ཨ་འདྲ་རང་ཡོད་མ་རེད་ཁོ། དཔེ་ཁུ་ཆེན་པོ་ད་ཡོད་རེད་ནས་ཨ་འདྲ་རང་ད་ཡོད་མ་རེད། མ་རེད་ཁྱོད་དཔེ་ཁུ་ཆེ་ན་བསོད་ནམས་ཆེ་ལ་ས་གཅིག་བྱས་ན་བསོད་ནམས་ཆེན་པོ་ད་ལྟ་ཁྱོད་རྗེས་ལ་ལོ་ཡ་ཡ་གི་ར་ནི་བསོད་ནམས་ཆེར་ཆེར་ཆེར་འགྲོ་ཡི་ར་རོ། མ་རེད། བསོད་ནམས། བསོད་ནམས་ཆེ་རེད་པ་ཤ་ཤེས་ཡ་དེ་ཚོ་ལས་ཚར། མ་རེད། བསོད་ནམས་ཆེན་པོ་དེ་སྔ་མ་དོན་ཡོད་རྒྱུ་མ་རེད། ད་དེ་སི་ལོ་དོན་དུ་ཡ་སི་ཡ་སི་འགྲོ་ར། ཨ་ནི་ཉི་མ་གཅིག་ཁྱོད་ལ་ཨ་ནི་སྐྱིད་པོ་ཅིག་ཡོང་གི་ཡོད་རྒྱུ་ར། འདི་སྐྱིད་ཆེན་པོ་ཅིག་སྐྱིད་པོ་ཅིག་ག་མི་རྒན་གོག་ཆགས་ར། མི་ཤེས་ཡ་དེ་ཚོ་ལས་ཚར་པ་གོ་ཆེ་རུ་ཕྱིན་ག་ཤེས། ག་ལ་རེད། མི་ཁ་ཤས་དེ་ཆུང་ཆུང་སྡུག་པོ་ཉག་ཉག་ཉག་ཨ་ནི་ལོ་གཞོན་གཞོན་འབྲིང་སྡུག་པོ་ཉག་ཤི་ག་ལམ་དེ་ཡང་སྐྱིད་པོ་ཡོང་ཡ་བྱོས་དེ་ཡང་། ང་དེ་གང་ཞིག་གང་འདྲ་ཡིན་ཧ་གོ་མི་འདུག་ལོ་ཡ་ལས་ར་ང་པེ་ཀོ་ཆེ་རུ་ཆེ་རུ་འགྲོ། དེ་ག་རེ་ཁྱོད་དེ་ན་མི་ཀྱོག་ཀྱོག་ཐིག་འདུག་ག་ས་རེད། ཁྱེད་ཚོ་ཞིག་འདུག་ཁྱོད་མི་ཀྱོག་ཀྱོག་འདྲ་རེད། ཨོ་ཁྱོད་རང་སྤུ་ངོས། ཁྱོད་རང་སྤུ་ངོས་སུ་ཅོ། ཇོ་ཇོ་ཇོ་ཇོ། ཅི་ཡ། ཇོ་ཇོ་ཇོ་པ་ཀ་ཇོ། ག་རེ་ག་ཅི་སོ་ཟེར་ད། ག་ཅི། ཁ་ཅི་ས་མ། ཁ་ཅི་ས། ཁ་ཅི་ས། བི་བི་ཡེ། བི་བི་ཡེ། ག་ཅི་ས། མི་ས་ན་ག་རེ་འདུག་ང་བི་བི་ཡེ་ར་པ་ཀ་ཅོ་དེ། ཁྱེད་ཚོའི་འགྲོ་སྟངས་ལྟར་འགྲོ། ཨ་མ་གློག་བཏང་དང་། དེ་འདྲ་རེད་ཡ་ལངས་ནས་ལས། སང་ཚོད་དགོང་དག་ཆེན་པོ་ཐོན་ཡིན་ཟེར་ར། ཉལ་ཁང་ནས་ཤར་སྐད་དེ་ལ་ལས། དེ་འདྲ་རེད། ཡ། ཨ་མ་དེ་ཁ་ཆ་ལེ། ཉལ་ཁ་འགྲོ་མ་རེད་མ། ཁྱེད་ཚོ་སང་ཚོད་པི་པི་བཏང་སེ། ཡ། སང་ཚོད་འགྲོ་ཚར་ན་ནི་དེ་ལུས་རུང་ཁ་ཆ་ནི་ཡང་། ལ་ད། ཉལ་ཁ་ཁ་ཆ་འགྲོ་མེད། ཉལ་ཁ་འགྲོ་བར་ད། ནམ་རྒྱུན་མོ་ཨ་འདྲ་ལེ་མ་ད་དེ་རིང་གང་ཞིག་མ་ཤར་སྐད་མ་ལུས་རུང་ལ་དེ་ར་དེ་ཉལ་ཁ་མ་འགྲོ་ར་དེ་རྐུབ་བཀྱག་ག་སོ་ཕ་ག་དེ་ག་དེ་དེ་ནམ་རྒྱུན་མོ་ཨ་འདྲ་བྱེད་ཀྱི་མ་རེད་ད། དེ་རིང་ཁ་ཆེ་སམ་ཁ་ཆེ་སམ། ནའོ་དེ། ཨ་མ་ནའོ་དུ། ནའོ་དེ། གྲོགས་ནའོ་དུ། ནའོ་དེ་ཡོད་མ་ད་ཁ་ཆེ་སམ། པ་པ་གོ་དེ། ཨ་མ། ཨ་ནི། ཁ་རི་གོ་དེ། འདི་དེ་དེ་ཞག་གང་བྱས་དེ་རིང་མོ་ཡ་མཚན་ཞིག་འདུག་ཨ་མ་ཅོ་ཨ་མ་ཅོ་པ་པ་མཉམ་ཅོ་ཨོ་ཁེ། ཡ་པ་པ་ཤོག་ལ་ཨ་མ་ཅོ་ཤོག་ཨ་ཅག་ཡག་པོ་འདུག་ཉག་ཅོ་ཨ། ཨ་ཅག་ཡག་པོ་འདུག་ཉག་འགྲོ་འདུག་ཅོ་ཤོག་ཅོ་ཤོག་ཨ་མ་ཅོ་ཤོག་པ་པ་མཉམ་ཅོ་ཨ། ཡ་ཅོ་ཤོག་སེམས་ཅན་ནང་གོ། ཚང་མ་སེམས་ཅན་ནང་གོ། པ་པ་སེམས་ཅན་ནང་གོ། ཁྱོད་རང་ཕྱི་ལོགས་བཞག་ནང་ལོགས་ཁྱེར་ལས་མི་འདུག་ངས་ཇོ་ལ་ཇོ་གོ་འདུག་ས་ཁོ་རང་བེག་ནང་ལོགས་ལ་ཡ་ཅ་ལག་རྒྱག་ཆས་ཁྱེར་ལས་ཞེ་དྲག་ག་རེ་ཁྱེར་ལ་ཡིན་ཁོང་ཞིག་ཚང་མ་ལ་ཡ་དགོང་མོ་བདེ་ལེགས། ད་ལྟ་ངས་བརྙན་ཐུང་ཅིག་བཟོས་ཡོད། འོ་དེ་བརྙན་ཐུང་དེ་འདིར་ད་ལྟ་བརྙན་ཐུང་དེ་ཆོབ་འགྲོ་ཆེ་རེད་ཡ། ཨ་ནི་དེ་བརྙན་ཐུང་དེ། དེ་བརྙན་ཐུང་དེ། དེ་བརྙན་ཐུང་དེ་ག་རེ། འདི་འཆར་གཞི་བསྒྲིགས་ནས་བཟོ་རྒྱུ་མ་རེད་ད། ང་གཉིས་ད་ག་སྐད་ཆ་བཤད་སྡོད་དུས་འདི་ད་ག་ལོག་རེད། འདི་ད་ཀེམ་ར་ལག་པ་འཆང་གི་འཆང་གི་འདི་ཞོར་ལ་འདི་ད་ག་ལོག་སྐད་ཆ་དེ། ད་འདི་ཆོབ་འགྲོ་ཆགས་ཡ་ཆོག་ཨང་དེ་རེད། ཨ་ནི་ངས་ཆོབ་དེ་དེ་ན་བླུགས་བཞག་གོ་བསམ་སོང་། ཨ་ནི་ཁྱེད་ཚོས་གད་མོ་ཅིག་ཤོར་ཡ་རག་ར། ཁོ་ལས་ཏེ། ད་ད་ཁོ་རང་། དེ་ག་རེད་ད། འདྲེ་གི་དར་འདི་རེད། འདྲེ་གི་དར་ཡ། ཁྱོད་ཟ་ཡིན་ཟ་ཡིན། ཟ་ཡིན། ད་ལྟ་ཟ་ཡིན་མེད། ད་ལྟ་ཟ་སྙིང་བྲོ་མི་འདུག་ང་། ད་པ་པ་ཁྱོད་རང་ཉལ་ཁ་འགྱོ་ང་ཉལ་ཁ་འགྲོ། ཁོ་རང་ལས་ཀ་ད་ཁ་ལོ་ལས་ཀ་དེ་ནི་བེག་དེ་ཆེ་ངོ་ཡོད་མ་ད་ཁོ་རང་ཁ་ལག་ཁྱི་ཟེར་ད་ད་ཚང་མ་ངོ་སྤྲོད་རྒྱུ་དེ་ཤི། ཁོ་ནི་ཅ་ལག་མང་ཞིག་ལ་ཤི། ལས་ཀ་ཚ་རོགས་པ་ཅི་ཡོད་ད། འདི་ཅོ་ལང་གི། ཁོ་གི་འདི་ཅི་དོ་ཡ། ལས་ཀ་ཚ་དོ་ཁོ་ཇུས་ཅོ་ཉོ་ཡི་གེ་ཅི་རི་དོ། ཁོ་ཅོ་ལ་ཅི་ཉོ་ཡིན་ས། ཁོ་དེ་ཨེ་འདྲ་ཅི་ཉོ་ཁི་ལས་ཤག་འདི་ན་ནི་བེར་འདི་སུ་འདུག་ས། ཁོ་མཐོང་གི་ཡོད་མ་རེད་བ། ད་ཁོ་མཐོང་ཡ་ཡོད་མཐོང་གི་མེད་ས། ད་ཁོ་དང་པོ་དེ་འདི་ཤིང་ཏོག་པར་དོ་དེ། ཤིང་ཏོག་རི་དྲན་དོ། འདི་ནང་ལོ་བེར་ཏི་སི་ཡོད་ད་ཁོ་དེ་ཡི་གེ་དེ་གང་དེ། ཨ་ནི་ཁོ་ཉོ་ནི་ཇེ་ཏོ་རེམ་ཁོ་མཐོང་ཡོང་འདྲ་ད་ཁོ་ང་ལ་དྲིས། ཁྱེད་རང་འདི་ཅི་ད་ས། ཁྱེད་རང་མཐོང་ད་ས། ཁྱེད་རང་ཁྱེད་ཀྱི་ས་ང་དེ་བེར་ཤ་ང་མཐོང་ཡ་མེད་མཐོང་ཡ་མེད་ས། འདི། ཁོ་མཐོང་གི་མེད་ས་ཁ་ཆེ། ཨ་ལེ་ཁོ་ཞི་བེར་གཏོང་གི་ཡོད་མ་ལན་པ། ཨ་རག་མཐོང་གོ་མ་རེད་དེ་སང་དེ། ཁོ་ང་ལ་དྲིས། ཁ་ར་དེ་བེར་དེ་མཐོང་མྱོང་མི་འདུག་བྱས་ཙང་འདི་ཟ་བ་རེད་དེ། ཡང་ཤིང་ཏོག་དང་བེར་མིག་སི་རེད། ནིའུ། ནིའུ་རེད་ད། ཨ་ལེ་ཅི་འདུག་ཨ་ལེ་གང་ཡིན་ན་རེད་མ་ཤུགས་ཚད་མང་པོ་ཡོད་མ་རེད། འདི། ཤི་དང་ང་ཡི་མ་དེ་ཡོད་མ་རེད། ཨ་ལེ། ཁོ་ང་ལ་ཅི་རེད་ངས་ང་རང་ཁོ་ཡང་རེད། ང་རང་གི་རེད་ཨ་གཞན་པ་དེ་ག་རེ་སྐྲག་ཤོར་ན་མང་པོ་ཞིག་འདུག་དེ་འདྲ་ག་རེ། དེ་ནང་ལོགས་ག་རེ་ཁྱོད་ཉོས་ཡིན་པས། མ་རེད་གཅིག་པ་རེད་ཚང་མ། ཨ་དེ་འདྲ་མང་པོ་ཉོས་རེད། ཁོ་ཆག་པ་གཅིག་ཡོད་རེད་དྲུག་ཡོད་རེད། ཨ་ལ་ངས་ཁྱོད་རྐང་གཅིག་སྤྲད་རེད་བསམ་སོང་ན། ཁོ་གི་གཅིག་འདི་ཅི་ནས་ད་ད་ལྟ་འདི་ན་ཤི་ཡོད་རེད་ཤི། ཨ་ཚང་མ་ཁྱོད་རང་བཏུང་ཡིན་པས། ང་མ་ཐོན་སི་ཐོན་རེད། མ་རེད་མང་དྲགས་རེད་ནི། འདི་ཤི་དེ་འདྲ་ཤི་ཡོད་མ་རེད། ཡ་ཡ་དེ་ཚང་མ་ལས་ཟིན་ཇ་གནང་གོ། ང་གཉིད་ཁུག་གི་ཡིན། མི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཟིན་ཇ་གནང་གོ། མི་ཚང་མ་བཀྲ་ཤིས་བདེ་ལེགས། ཟིན་ཇ་གནང་གོ། ཨ་ནི་འདི་ཐོན་ཟ་བ་རེད་དོ། ཤིང་ཏོག་གོ་བ་དང་། ཨ་ནི་ཨ་རག་ཏེ་ཅིག་མིག་ཆ་གཅིག་རྒྱུ། སྦྲུལ་དང་ཚ་རྒྱུ་དེ་འདྲ་རེད་དོ། འདི། པ་པ་དགོང་དག་མ་གཏོང་ཡ། སང་ཉིན་གཏོང་ན་གཏོང་ད་ལྟ་དགོང་དག་གཏོང་ཡ་བས་མ་གཏོང་ཡ། ཡོད་སི་རེད་དོ། འདི། དེ་ཀེམ་ར་ཞིག་ད་དེ་ལ་ནམ་རྒྱུན་ང་ཚོ་འདྲ་བྱས་ལག་པ་འདི་བཀབ་དགོས་ཡ་དེ་བཀབ་དགོས་མ་རེད་ཡི་གེ་ཚང་མ་མཐོང་དགོས། གཅིག་མཐོང་རེད་ད་མ་མཐོང་། མ་གཏོང་དགོང་དག་མ་གཏོང་དགོང་དག་ཉལ་དུས་གཏོང་ན་ཡག་པོ་མི་འདུག་ང་རང་བསམ་བློ་ཡིན་ད་ཡང་ཁྱོད་རང་ཡང་ཧ་གོ་མ་སྲིད་ད། དེ་ནས་ད་ད་ལྟ་གི་བརྙན་ཐུང་འདི་དེ་རིང་པོ་འདྲ་ཆགས་སོང་། ཨ་ནི་དགོང་དག་དེ་ནས་ཚང་མ་ལ་ཐུགས་རྗེ་གནང་བརྙན་ཐུང་གཟིགས་པ་ལ། ཨ་ནི་རྗེས་མའི་བརྙན་ཐུང་དེ་ནང་ལ་མཇལ་ཡོང་། བའི་བའི།